ལོ་རེའི་སྤྱི་ཟླ་10པའི་ཚེས་1ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་པའི་རྒྱལ་སྟོན་དུས་ཆེན་ཡིན་པས། དུས་ཡུན་འདིར་རྒྱ་ནག་ནང་དམ་དྲག་ཆེན་པོ་བྱེད་སྲོལ་ཡོད་ན་ཡང་། ད་ལོ་ནི་ལོ་70འཁོར་བའི་རྒྱལ་སྟོན་དུས་ཆེན་ཡིན་པས། རྒྱ་ནག་རྒྱལ་ཡོངས་སུ་དམ་དྲག་ཆེན་པོ་བྱེད་འགོ་བཙུགས་ཡོད་པ་མ་ཟད། དྲ་ལམ་དུ་ཡང་བཀག་སྡོམ་བྱེད་འགོ་བཙུགས་འདུག། རྒྱ་ནག་ལྷོ་ཕྱོགས་ཕོ་ཉ་ཟེར་བའི་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གིས་རྒྱལ་ས་པེ་ཅིང་ནས་ཆབ་སྲིད་ཀྱི་ཚོར་བ་རྣོ་བོ་ཅན་ལ་ངོས་འཛིན་བྱེད་སའི་ཤིན་ཅང་གི་བར། ད་ལྟ་དམངས་གཙོའི་ལས་འགུལ་གཞི་རྒྱ་ཆེན་པོ་སྤེལ་བཞིན་པ་གི་ཧོང་ཀོང་གི་ཁྱིམ་མཚེས་ཀོང་ཏུང་ཞིང་ཆེན་བཅས་སུ་བདེ་སྲུང་དམག་མི་འཕར་མ་འགྲེམས་འཇོག་བྱེད་འགོ་བཙུགས་ཡོད་པ་དེ། ཉེ་ཆར་རྒྱ་ནག་གི་སྤྱི་དམངས་བདེ་སྲུང་བློན་ཆེན་ཀྲོ་ཁེ་ཀྲི་ཟེར་བ་ཡིས། འཇིགས་སྐུལ་བར་རྒོལ་རྡུང་ཟེར་བའི་གསར་འགོད་ལྷན་ཚོགས་བསྐངས་ཏེ། འཇིགས་སྐུལ་བ་དང་དྲག་སྤྱོད་ཀྱི་ལས་དོན་སྤེལ་མཁན་སོགས་ལ་རྒོལ་རྒྱུ་དེ་སྤྱི་ཚོགས་བརྟན་ལྷིང་གི་རྩ་བ་ཡིན་ཚུལ་དང་། ཤིན་ཅང་ས་ཁུལ་གྱི་མིང་དངོས་སུ་གཙིགས་འདོན་གྱི་ཐོག་ནས་དམ་དྲག་བྱ་རྒྱུ་ཡིན་པར་བཤད་ཡོད། སྤྱི་ཟླ་9པའི་ཚེས་17ནས་འགོ་འཛུགས་ཀྱིས་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་གི་ཐང་ཆེན་ལ་ལྟ་སྐོར་ལ་ཡོང་མཁན་དང་། ཚོང་ར། མེ་འཁོར་འབབ་ཚུགས་བཅས་སུ་མིའི་ལུས་པོ་དང་ཅ་ལག་ལ་བརྟག་དཔྱད་བྱེད་སའི་ས་ཚིགས་རིམ་པས་བཙུགས་པ་དང་། ཉེན་རྟོག་པའི་རུ་ཁག་དང་སྦྱོང་བརྡར་སྤྲད་ཡོད་པའི་ཉེན་རྟོག་གློག་རོགས་ཀྱི་ཁྱི་སོགས་ཁྲིད་དེ་སྐོར་གཡེང་ནན་མོ་བྱེད་བཞིན་པ་རེད་འདུག། ཡང་པེ་ཅིང་གི་ས་གནས་མི་ཚོར་དུས་ཡུན་འདིར་རང་ཁྱིམ་དུ་བསྡད་ཚེ་བདེ་འཇགས་ཆེ་ཤོས་ཡིན་པ་ཉེན་རྟོག་པ་ཚོས་ཁྱིམ་ཚང་རེ་རེ་ཡི་སྒོ་བརྡུངས་ཏེ་བརྡ་ལན་སྤྲོད་བཞིན་པ་རེད་འདུག། དམ་དྲག་གི་སྲིད་ཇུས་འདི་སྤྱི་ཟླ་10པའི་ཚེས་2བར་དུ་སྤེལ་རྒྱུ་ཡིན་ཚུལ་ཡང་པེ་ཅིང་ཉེན་རྟོག་པ་ཚོས་འགྲེལ་བརྗོད་བྱེད་བཞིན་པ་རེད། པེ་ཅིང་གི་སྤྱི་བདེ་ལས་ཁུངས་སོ་སོ་ལ་ཟླ་བ་3གྱི་གོང་ལ་བཀའ་བཏང་སྟེ། དུས་ཡུན་འདིར་སུ་གཅིག་གིས་ཀྱང་དགོངས་ཞུ་བྱ་ཆོག་གི་མེད་པ་རེད་འདུག། དེ་བཞིན་དེ་རིང་གཟའ་པ་སངས་ནས་སྤྱི་ཟླ་10པའི་ཚེས་2བར་དུ་པེ་ཅིང་གི་མཁའ་དབྱིངས་སུ་ཤོག་བྱ་དང་འཕུར་གྲུ་ཆུང་ཆུང་། ཐ་ན་ཕུག་རོན་སོགས་འཕུར་བར་ཡང་བཀག་སྡོམ་བྱ་རྒྱུ་ཡིན་པར་བརྗོད་ཡོད། དེ་དང་ཕྱོགས་མཚུངས་ཡང་རྒྱ་ནག་གཞུང་གིས་དྲ་ལམ་དུ་དམ་དྲག་དང་བཀག་སྡོམ་བྱེད་བཞིན་པ་དེ་ཡང་མངོན་གསལ་ཇེ་དོད་ལ་སོང་ཡོད་པ་དེ། རྒྱ་ནག་གཞུང་གཉེར་གོ་ལའི་དུས་བབ་ཅེས་པའི་རྩོམ་སྒྲིག་པ་ཧུའུ་ཞི་ཅིང་ཡིས་རང་གི་ཝེ་པོ་དྲ་ངོས་སུ། རྒྱལ་སྟོན་དུས་ཆེན་དང་བསྟུན་ནས་དྲ་ལམ་དམ་དྲག་བྱས་པ་ཡིས་ང་ཚོ་དྲ་ཚིགས་སུ་བསྐྱོད་རྒྱུར་འགོག་རྐྱེན་འཕྲད་པས་ང་ཚོའི་ལས་ཀར་ཤུགས་རྐྱེན་ཐེབས་བཞིན་འདུག་ཅེས་དྲ་ལམ་དུ་དམ་དྲག་གི་སྲིད་ཇུས་སྤེལ་བ་ཡིས་ཁོ་ཚོའི་གསར་ཁང་གི་གསར་འགོད་པ་ཚོར་ལས་ཀ་བྱ་རྒྱུར་དཀའ་ལས་ཁག་ཏུ་བཏང་ཡོད་པ་འཁང་ར་བྱས་ཡོད་པ་རེད། ཡིན་ན་ཡང་ཁོའི་གནས་ཚུལ་དེ་ཅུང་ཙམ་ལས་མ་འགོར་བར་ཝེ་པོ་གི་སྒང་ནས་ནག་བསུབ་བཏང་ཡོད་པ་རེད་འདུག། ད་ལོའི་རྒྱ་ནག་གི་རྒྱལ་སྟོན་དུས་ཆེན་འདི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་དོན་དམག་འཁྲུག་གི་དཀའ་རྙོག་ལྷག་ཡོད་པའི་སྐབས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་ལག་ལེན་དོན་འཁྱོལ་ལྡན་པ་ཡོང་གི་མེད་པར་བརྗོད་དེ། ཧོང་ཀོང་མི་མང་གིས་ཁྲིམས་བྱོལ་བ་རྩིས་སྤྲོད་ཀྱི་ཁྲིམས་ལ་ངོ་རྒོལ་བྱས་ཏེ་ཟླ་བ་3ལྷག་སོང་ཡོད་པ་གི་དུས་ཚོད་གནད་འགག་ཅན་ཞིག་ལ་འཁེལ་ཡོད་པ་རེད།